ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་ཅིག་མཐོང་སོང་ར། འོ་འདི་གར་ངེད་ཀྱི་ཡ་ལན་ཅིག་ཆུང་ཆུང་ཞིག་ཡོད། ད་ལྟ་ཧོབ་ཕློཊ་ཟེར་ནས་ཅོ་ཅོ་ཞིག་འདུག་ར། ཁོ་རང་གིས་ང་བརྙན་ཐུང་ལྟ་གི་ཡོད། ཁོ་ད་བརྙན་མང་ཆེ་འདི་ག་རེད། ད་ཆབ་སྲིད་དང་དེ་འབྲེལ་བའི་སྐད་ཆ་འདྲ་རེད་ར། ཨ་ནི་འདི་ག་ལ་སྐད་ཆ་དེ་ཚོ་ཁོ་རང་གིས་བསམ་འཆར་འདྲ་བཤད་བྱེད་ཀྱི་རེད་ར། ཨ་ནི་ད་ཁོ་ལ་ཏིས་ཅིག་ངེད་ཀྱིས་ལན་འདྲ་ཅིག་རྒྱག་དགོས་དྲན་སོང་ར། ཨ་ནི་ཁོ་རང་གིས་ལབ་སོང་ར། ད་ང་དང་པོ་ཐད་གཏོང་འགྲོ་ཡིན་ར། ཁོ་རང་ལྟ་ག་སླེབས་སོང་ར། ཨ་ནི་སྐད་ཆ་འདི་འདྲ་བཤད་བཞག་ག་ལབ་ཀྱི་རེད། བུ་ཡ་རབས་ཀྱིས་ག་ལབ་ཀྱི་རེད། ག་རེ་ཟ། ཡུ་ཊུབ་དོན་དུ་བིའུ་དོན་དུ་ཨ་ནི་ག་ལབ་དགོས་རེད། སུ་ཡིན་ན་བིའུ་ཆེད་དུ་བྱེད་དགོས་རེད། ཨ་ནི་ག་རེ་ཟ། པེ་ཤ་རག་ན་ག་རེ་འདུག་ལབ་ར། ཨ་ནི་ཁོ་གིས་ཡང་སྐད་ཆ་གཞན་པ་ཕྱོགས་ལ་བསྒྱུར་བཞག་ར། ངེད་ཀྱིས་འདི་འདྲ་ལབ་ཡོད་མ་རེད། ད་ག་ལབ་ཀྱི་རེད། ད་ལྟ་གནས་སྟངས་འདི་ཆགས་ཡོད་མ་རེད། ད་ལྟ་ཅིག་བྱུང་དེ་གནས་ཚུལ་ཅིག་བྱུང་དེ་རེད། གནས་ཚུལ་བྱུང་བསྡད་རྒྱུ་སྒང་ལ་བརྙན་ཐུང་བཟོས་ནས་པེ་ཤ་བཟོས་དེ་འདྲ་ངས་རྩ་བ་ཉིད་ལབ་ཡོད་མ་རེད། ཡིན་ན་ཁོ་རང་གིས་ལབ་ཤག་ཨེ་ནི་ཝེས་ཡོ། ཨ་ནི་ག་རེ་ཟ། ད་ཚང་མས་དྲན་གྱི་རེད། ད་ངེད་ཀྱིས་ད་སྒང་ལ་སྐད་ཆ་བཤད་ཡོད་རེད། ང་རང་ཨེ་འདྲ་ཅིག་ད་ནང་ལ་ཚུད་བསྡད་ཡོད་རེད། ད་ཚང་མ་ཡ་བྱེད་མ་བྱེད་ཡོད། མ་བྱེད་ལབ་མཁན་ཚུད་བསྡད་ཡོད་རེད། བྱེད་མཁན་ཚུད་བསྡད་ཡོད་རེད། ཚང་མ་ད་གང་ལྟར་མ་ད་ཚང་མ་ཚུད་བསྡད་ཡོད་རེད་ར། ཨ་ནི་ཁོ་རང་གིས་ལབ་སོང་ར། འདི་འདྲ་གི་བརྙན་ཐུང་བཟོས་ཏེ་པེ་ཤ་ཟ་ན། ཨ་ནི་པེ་ཤ་འཇུ་ས་རེད་ལབ་རེད་དོ། འདི་སྐད་ཆ་དང་དངོས་གནས་ཁོ་རང་མི་མང་ཉན་དུས་ཙམ་པ་ད་སྙིང་རྗེ་མོ་འདྲ་ཅིག་ཡོད་རེད་ད། ཨོ་ཏག་ཏག་ལབ་ལབ་རེད་ད། ཅིག་ཡོད་ཁ་ལོ་རེད་ད། ག་ལབ་རེད། མི་འདི་ཚོ་དངོས་གནས་ཁོ་རང་ང་ཚོ་སྐད་ཆ་བཤད་སྟངས་ཁྱད་ལོས་རེད་དོ། བརྙན་ཐུང་ནང་ལ། རོ། སྐད་ཆ་སུ་སྙན་པ་བཤད། སུ་སེམས་པ་སྐྱོ་བ་ཡོད་ན་འོ་འདི་ལ་རང་བཞིན་གྱིས་སྙིང་རྗེ་པབ་ལིག་སཔོར་ཊི་སླེབས་འདུག་ད་འདི་ད་བོད་པ་སྤྱི་ཚོགས་གཅིག་པོ་མེད་པ་ཅིག་ག་བ་ཡིན་ན་རེད་དོ། དཔེ་ཆུང་ཆུང་ཅིག་བཞག་ན་ངོ་མ་ག་རེ་ཟ། ཛོ་མེ་ཊོ་ཀེ་སི་ཧ་གོ་ར། ཡ་སྐྱེ་དམན་གཅིག་གིས་འདི་ལ་ཌེ་ལི་ཝ་རི་མེན་ལ་ག་ཚོད་འདི་བྱས་ཡོད་རེད། བེ་ཤི་ཡོད་རེད་ར། ཨ་ནི་ང་ཚོ་ཚང་མ་གིས་སྐྱེ་དམན་འདི་ལ་རྒྱབ་རྩ་བྱེད་ཡ་ཆེ་ཐ་མ་ད་ཆོས། སྐྱེ་དམན་འདི་བདུད་བདུད་ན་རེད་དོ། ཨ་ནི་ཁོ་སྙིང་རྗེ། ཁོ་ལས་ཀ་མེད་རྒྱུ་ལྷག་ཨེ་འདྲ་བྱེད་ཆེ་ར། ཨ་ནི་ཛོ་མེ་ཊོ་ནས་པི་ཨེ་འདྲ་བྱེད་ཆེ། ཨ་ནི་བྱས་ལ་ཁོ་སའིཌ་གི་སྐད་ཆ་ཉན་དུས་ཡང་། ཁོ་ལ་བདེན་པ་རེད་ལབ་ནས་ཡང་ཁོ་ལ་རྒྱབ་རྩ་བྱེད། སྐྱེ་དམན་འདི་བདུད་བདུད་ན་བཟོས། འོ་འདི་གི་ང་ཚོ་ངས་ལབ་ཡོད་དོ། ཨ་ནི་ཡང་གཅིག་སྐད་ཆ་གཅིག་ག་རེ་ལབ་ཤག་ང་ཚོ་ཇཇ་བྱས་ཡོད་མ་རེད་ད་ཡ། ང་ཚོ་ཇཇ་ལས་དེ་ད་བརྙན་ཐུང་ནང་མཐོང་རྒྱུ་དང་ག་བ་ཐོག་ནས་ཇཇ་ལས་བཟོ། ཁྱོད་རང་མཉམ་དུ་ཡ་གྲོགས་པོ་ཞུ་ཡ་ལོ་10་15་ཤི་བའི་ན་ཧང་སང་ཡ་ཡོད་མ་རེད་ད། ཁོ་ཚོ་གི་ཚོན་མདོག་ཞིག་ག་དུས་འགྱུར་གྱི་ཡོད་མེད་ཅིག་ཡོད། ཁོ་ཚོ་ནང་གི་མི་ཁ་ལོར་ད། ལྟ་བ་བརྗོད་ར་ག་རེ་ཡོད་མེད་དེ་ང་ཚོ་ཤེས་དགོས་ཐུག་མ་རེད་ར། འོ་འདི་གི་ཡ་ད་ད་དུང་ཡ་བརྙན་ཐུང་ནང་ད་ཁྱེད་རང་ཚོ་ཇཇ་བྱེད་ཀྱི་ཡོད་ན་ར། ཨ་ནི་ད་དེ་སོ་སོ་སོ་ར། ཨ་ནི་རྗེས་ལ་ད་ལྟ་ཁོ་ལ་སྡུག་ཅག་ལབ་རེད། རྗེས་ལ་ད་ལྟ་ཁོ་ལ་སྡུག་ཅག་རེད། ད་ལྟ་མོ་ལ་སྡུག་ཅག་ལབ་རེད་ར། རྗེས་ལ་ཡང་སྐད་ཆ་ཡ་སྤྱང་པོ་བཤད་འོ་འདུག་ད་ཡ་གཞན་པ་ངས་ཡ་ཁོ་ལ་ཟེར་འདུག་ད་ཡ་སྐད་ཆ་ཡ་དེང་སང་འདི་ཆབ་སྲིད་པ་མང་པོ་ཡོད་དུས་ཡ་སྐད་ཆ་ག་ནས་ག་ནས་བྲུས་འགྲོ་འདུག་ར། ཚིག་གཅིག་གཅིག་འཇུ་གི་འདུག་ཨ་ནི་ཧོབ་ཕློཊ་ཅོ་ཅོ་ཁོ་རང་ལ་ངས་ག་ལབ་དྲན་སོང་ལབ་ན་ཡོད། ཁོ་རང་ངས་ཡང་འདི་ལ་གཞན་གཅིག་གིས་ཁོ་རང་ཡག་ཏོ་ཟེར་བཞག་ང་ད་90%ཐད་གཏོང་འགྲོ་གི་ཡོད་ལབ་ན། ཐད་གཏོང་ན་ད་ངས་རྫུན་མ་འོར་ཤེས་ཀྱི་མ་རེད་ལབ་ན་ཡ། ནོ་ནོ་ནོ། འདི་ཡང་ང་སྐད་ཆ་འདི་རྒྱ་འདི་འོ་འདི་འོར་མེད་ད། ང་ག་ལབ་རེད། ངོས་ལེན་སྐོར་བྱེད་ཀྱི་མེད་རེད་བ། འོ་དེ་ལས་ད་གང་ལྟར་མ་ལྟར་སུས་ན་ད་ད་ལྟ་དུས་ཚོད་ལ་ད་ཡང་ཡུ་ཊུབ་པར་ཡག་ཏོ་བྱེད་མཁན་མང་པོ་སླེབས་ཡོད་རེད་བ། ཨ་ནི་ཐད་གཏོང་འགྲོ་ཆེ་རེད་བ། ཨ་ནི་ག་རེ་ཟ། ང་གི་ཁ་རྫུན་མ་ཤེས་ཀྱི་མེད་ལབ་ན་ཡ། ཡང་འདི་ཐད་གཏོང་ནང་ད་ཀཊ་བྱས་ཡོད་མ་རེད་འདྲ་ལབ་ན་ཡ། མི་དེ་ཚོ་པབ་ལིག་ལམ་སང་ཡང་ཡིད་ཆེས། ཅོ་ཅོ་ཁོ་རང་ཡ་སྐད་ཆ་སྙན་པོ་པོ་ཤེས་ཀྱི་འདུག་ཡ། ཅི་འདི་བླུགས་ནས་ཁོ་རང་ཤེས་ཀྱི་འདུག་ཨ་ནི་ཡང་ཨེ་འདྲ་ལབ་ན་ཡང་ཏིས་ངས་རྫུན་མ་བཤད་པ་བྲིས་འདུག་ར། དེ་མིན་ཡང་ཁྱེད་རང་སྐད་ཆ་ཚང་མ་ལ་ང་འདི་ངོས་ལེན་འགྲོ་ཡོད་ད། ད་ང་རང་བསམ་རྒྱུ་དེ་ངས་ལབ་ཀྱི་རེད་བ། ག་ཚོད་ཁྱེད་རང་ངའི་མིང་ཁྱེར་སླེབས་འདུག་བ། དེ་མིན་ང་ཨེ་འདྲ་ཁྱེར་སླེབས་དགའ་བོ་དགོས་རེད་མེད་རེད་བ། ཨ་ནི་ད་ངས་ཁྱོད་ག་ལ་ད་ཁྱོད་རང་གིས་ངའི་ག་ལ་ཀོན་ཊེན་ཊི་བཟོས་ཟེར་ན་ཡ། ཁྱོད་རང་ངའི་ག་ལ་ཀོན་ཊེན་ཊི་བཟོས་སོ་ལབ་རེད། ད་འོ་འདིར་ད་སྐད་ཆ་ལབ་ཤོག་ད། འོ་འདི་རེད། ཨ་ནི་དེ་མིན་ང་ཁྱོད་ལ་རྒྱབ་སྐྱོར་ཡོད། ཁྱོད་རང་སྐྱིད་པོ་ཡོང་བ་ཤོག་རོ། ཁྱོད་མི་ཚེ་ལ་ག་རེ་བྱེད་ན་དོན་དང་ལྡན་པ་ཡོང་བ་ཤོག་ཨེ་འདྲ་བསམ་མཁན་ཡིན་རོ། སུ་གང་ཅིག་ལ་དགྲ་བསགས་དགོས་ཡ་དང་ཨེ་འདྲ་མེད་རོ། ཡིན་ནའི་ཁྱོད་རང་གིས་བསམ་བློ་བཏང་རོ། ཐད་གཏོང་འགྲོ་བའི་སྐབས་སུ་མི་ག་ཚོད་ལ་གནོད་པ་སྐྱེལ་དགོས་རེད། ཁྱོད་རང་སྐད་ཆ་མོས་མཐུན་མེད་མཁན་ག་ཚོད་ལ་སེམས་འདི་བྱེད་དགོས་རེད། སེམས་པ་འཁྲུག་དགོས་རེད་རོ། ཨ་ནི་ཐད་གཏོང་འགྲོ་བའི་སྐབས་སུ་ད་ཡུ་ཊུབ་གི་རེ་ཝེ་ནིའུ་ཅིག་རག་དུས་ཡང་དེ་ཆག་དགོས་རེད། ཨ་ནི་སྐད་ཆ་གཅིག་ང་ག་རེ་འཇོག་ཚོགས་གཏོང་ཟེར་ལ་ཁྱོད་རང་གིས་ལབ་ཡོད་ད། ད་དེ་བརྙན་ཐུང་ནང་སླེབས་ཚར་ན་མི་ཚེ་ཁོ་རང་འཕྲོ་བརླག་འགྲོ་གི་རེད་ལབ་ཤོག་ད། མི་ཚེ་ཁོ་རང་འཕྲོ་བརླག་འགྲོ་གི་རེད་ལབ་ཤོག་ད། འདི་ནམ་བར་ཝན་འདིར་ད་བུལ་ཤིཊ་རེད། ག་ཅི་ན་སུ་ཡང་ཡོད་བརྙན་ཐུང་བཟོ་མཁན་སུ་ཡིན་ནའི་མི་འདུག་སླེབས་དུས་ཙམ་པ་བསམ་བློ་ཞིག་བཏང་སླེབས་ཡོད་རེད་དྲན་གྱི་འདུག་ར། མི་མང་ག་ལེ་རེད། མི་མང་གིས་ག་རེ་བསམ་ན་བསམ་ལབ་ནས་ཡོད་ཨེ་འདྲ་གླེང་ངེས་རེད་དྲན་གྱི་འདུག་ར། བཟོས་ནས་སླེབས་ཨ་ནི་ག་རེ་ཡིན་ནའི་ད་སོ་སོ་གིས་ད་ང་འདི་གདོང་ལེན་བྱེད་ཐུབ་ས་རེད་ལབ་ནས་ཡོད། ང་འདི་པྲེ་ཤར་འདི་གདོང་ལེན་བྱེད་ཐུབ་ས་རེད་ལབ་རྒྱུ་རེད་དྲན་གྱི་འདུག་ར། དེ་མིན་མི་ཚེ་ང་ཚོ་འཕྲོ་བརླག་འགྲོ་གི་རེད་ལབ་དོན་ཚང་མ་འདིར་ད་མི་ཡ་སྐྱོ་བོ་བཟོ་གི་རེད་ད། ཨ་ནི་སྐད་ཆ་ཉན་དུས་དངོས་གནས་འགྲོ་དྲང་པོ་འགྲོ་བྱེད་ཡོད་རེད་ད། མི་ཚེ་ང་ཚོ་འཕྲོ་བརླག་འགྲོ་གི་རེད་ལབ་ད། ཨེ་འདྲ་ཕེག་མ་བྱེད་དངོས་གནས་ཨེ་འདྲ་ཕྱིན་ད་ང་ཚོ་བོད་རང་བཙན་ད་ལྟ་བར་དུ་ དངོས་གནས་ཁོ་རང་ལེན་ཐུབ་མཁན་བྱུང་ཡོད་མ་རེད་བ། སྐད་ཆ་འདི་འདྲས་ཉན་བྱེད་རོགས། སྐད་ཆ་སྙན་པོ་སྙན་པོ། ང་ཚོ་ལ་འོ་ར་བོད་ནང་ལ་སྒང་བསྡད་མཁན་དེ་ཚོ་ཚང་མ་སི་ཊོ་རི་ཊེ་ལར་རེད་ད། སྒྲུང་སྙན་པོ་སྙན་པོ་བཤད། མི་མང་ལ་ཁོ་ཞེ་པོ་བྱེད་ས་རེད་མདོག་མདོག་ཅིག་བྱེད་མཁན་ད་མི་འདུག་ལབ་ན་འགྲིག་འདུག་ད། མ་རེད། བྱེད་མཁན་དེ་སུ་བྱེད་ཀྱི་འདུག་སྙིང་རྗེ། མིང་མེད་མཁན་དེ་ཚོ་བྱེད་ཀྱི་རེད། བྱེད་ཀྱི་རེད། བྱེད་ན་ཡོད་རོ། མིང་ཡོད་མཁན་དེ་ཚོ་ཞུ་བྱེད་ཀྱི་ཡོད་མདོག་མདོག་བྱེད། པར་འགྲོ་རྒྱབ་ཅིག་ཡོད། སེ་ལེ་བི་རི་ཊི་མཉམ་དུ་པར་འགྲོ་རྒྱབ། མི་ལྐུགས་པ་དེ་ཚོ་འཐོམ་རོ། ཨེ་འདྲ་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་འོ་འདི་གི་ཅོ་ཧོབ་ཕློཊ་ཟེར་ཡ་སྐུ་མཁྱེན་ཡ། ང་ལ་ངའི་མཉམ་དུ་ཆབ་སྲིད་མ་སྤྲད་རོགས་བྱེད་རོགས། ང་ཆབ་སྲིད་བཙལ་ན་ཡང་ངེད་ཀྱི་ཁ་རི་ཁ་ཐུག་ལབ་ཀྱི་རེད་ད། That's it. ཆབ་སྲིད་ཚང་མ་ཤེས་ཀྱི་ཡོད་ང་ཡོད། ཨ་ནི་སྐད་ཆ་མི་ལ་སྙན་པོ་བཤད། མི་གཞན་པ་དེ་ག་རེ་ཟ་ནག་པོ་འདྲ་བཟོ་ཡའི་ཐབས་ཤེས་བྱེད། ཨེ་འདྲ་བྱེད་ན། That's wrong, man. ཁྱོད་རང་ལན་ལ་ཡག་པོ་བྱེད་ཀྱི་འདུག་ངས་ཀོ་མེན་ཊི་སྤྲད་ས་ཉི་མ་ཁྱོད་ཀི་རི་ཀེ་ཊི་ཡག་པོ་བྱེད་ཀྱི་འདུག་ཊེག་ནིག་ཡག་པོ་བྱེད་ཀྱི་འདུག་ལབ་སོང་། ང་ཁྱོད་ལ་འདི་བྱེད་དགོས་མེད་ཡ། ཁྱོད་རང་ཡར་སླེབས་ན་སབ་སི་ཀ་རའི་བར་ང་ད་ལྟ་ག་ཚོད་27K་རེད་ད། ཁྱོད་མི་ལི་ཡོན་མི་ལི་ཡོན་སླེབས་ན་འགྲིག་ས་རེད། ངའི་སྒང་ལ་རྒྱལ་ན་འགྲིག་ས་རེད། I'ma do my thing, man. ཨ་ནི་ལབ་མ་ཡོང་ལོ། ཨ་ནི་ཁྱེད་རང་ག་འདྲའི་ས་ཆ་ལ་ཡོད་པ་དེ་ཁྱོད་རང་ཡག་པོ་བྱས་བསྡད་རོགས་བྱེད། དངོས་གནས་ཁོ་རང་རོ། ཨ་ནི་དངོས་གནས་ཁོ་རང་སོ་སོ་གི་བསམ་འཆར་བཤད་རོགས། ང་ཚོ་ཡོད་རེད་ད། ལན་རག་ཡོད་རེད་ད། ད་ག་རང་རེད་ད། ཚུར་ལབ་ན་ཕར་ལན་རག་ཡོད་རེད་བ། ཡ་འདི་ངས་ལབ་ས་མང་ཆེ་ང་ཁྱོད་སྐད་ཆ་འདི་ཡོད་ད། ངོས་ལེན་ཡོད། ཁྱོད་རང་གི་ལས་བྱོས། བརྙན་ཐུང་བཟོ་རྒྱུ་དེ་ལ་ཇཇ་མ་བྱེད་ལས་བྱོས། མི་དེ་ཚོ་གི་ཁར་འདི་ཚང་མ་ཁ་ལོ་རེད་ད། ཡ་ང་ཡང་ངུ་འདུག་ས་རེད། ད་ལྟ་ཡ་ངུ་ར་འགྲོ་ལ་ར། ཁྱོད་རང་ཚོ་དངོས་གནས་ཁོ་རང་ང་སིམ་པ་ཐི་གེན་བྱེད་འདུག་ས་རེད་ད། མང་ཆེ་ཨེ་འདྲ་བྱེད་དགོས་རེད་ཡ། ཨ་ནི་མང་ཆེ་གིས་ང་ལ་ཡ་ཇཇ་མ་བྱེད། ང་ལ་ཡག་པོ་ལབ་མཁན་དེ་ཚོ་ལ་ཡོད་ད། དམིགས་བསལ་གྱི་ང་ལ་བུ་ཡ་རབས་ཡག་པོ་ཡོད་ལབ་མཁན་དེ་ཚོ་ང་ལ་རྡོག་པོ་གཅིག་ཇཇ་མ་བྱེད། ང་ག་འདྲ་ཡོད་མེད་སུ་གང་ཅིག་ཧ་གོ་མ་རེད། ཨི་ཝན་ངའི་སྐྱེ་དམན་ཧ་གོ་མ་རེད། ངའི་ཨ་མ་པཱ་ལགས་ཧ་གོ་མ་རེད། ང་ག་འདྲ་ཡོད་མེད། ང་རང་ཧ་གོ་རེད་ད། གཙང་མ་ཡིན་ད་འདི་ཡོད། ང་ག་འདྲ་ཡོད་མེད་འདི་ང་རང་ཧ་གོ་རེད། ང་རང་གདེང་ཚོད་ཡོད་རེད། ཨ་ནི་གཞན་པ་སུ་གང་ཅིག་ཧ་གོ་མ་རེད་ད། འོན་ཏེ་གི་སུ་གང་ཅིག་ང་ལ་ཇཇ་བྱེད་ཐུབ་མ་རེད་ད། འོན་ཏེ་ད་ད་རིང་ངས་གསལ་པོ་ཞུ་དྲན་སོང་ཨ། ཨ་ནི་ག་རེ་ཟ། འདི་ལབ་དགོས་དྲན་སོང་། ག་ལེ་རེད། ཁྱོད་རང་ཚོ་ད་དངོས་གནས་ཁོ་ར་འདི་ཚོ་པབ་ལིག་ཌོ་མེན་ནང་སླེབས་ཚར་ཁུལ་འདི་ཚོ་ལ་འདི་བྱེད་ག་ལེ་རེད། ཨེན་ཊར་ཊེན་མེན་ཊི་པར་པོས་རང་ལ་བཞག་རོགས་བྱེད་རོགས། དེ་མིན་ཞུ་ཞུ་ཨེ་ནར་ཇི་བཏང་། ཨ་ནི་མཆན་སྡུག་ཅག་འདི་ཚོ་སྐྱོན་མ་སྐྱོན་ལས་ད་བཟང་པོ་བྱས་ན་སོ་སོ་རང་དབང་རེད་རོགས། ཡིན་ནའི་བསམ་བློ་བཏང་རོགས། ཨ་ནི་ངས་ལབ་ས་ཁ་སང་ཚང་མ་ནང་མི་ནས་ཡོད་རེད་ད། ཡུ་ཊུབ་པར་རེ་རེ་ཡོད་རེད་ད། ཚང་མ་ལ་ཡོད། ཁྱོད་རང་ཚོ་ནང་མི་གཅིག་ལ་འདྲ་བྱུང་ཁ་བྱས་ན་ཁྱོད་རང་ཚོ་ག་འདྲ་བྱེད་ས་རེད། འོན་ཏེ་ཏོག་ཙམ་བསམ་བློ་བཏང་རོགས། དེ་མིན་ཡོད། མཆན་སྡུག་ཅག་བྲིས་པ་འདི་ཁྱོད་རང་ཚོ་ལག་པར་མ་རེད། ང་ད་རེས་བརྙན་ཐུང་འདི་ཅོ་ཅོ་ཁོ་རང་ལ་ཌེ་ཌི་ཀེ་ཊི་བྱེད་ཀྱི་ཡོད་རོགས། ཁོ་རང་ངས་ང་ལ་ཏོག་ཙམ་དྲན་ཟེར་ཡོད། ཨ་ནི་སྐད་ཆ་རུ་བཤད་ཡ། རྣ་བ་རྣམ་རྟོག་ཟ་གི་འགྲོ་སྐད་ཆ་བཤད་མི་འདུག་ད་སྙིང་རྗེ་ཡ། ཁོ་རང་གི་བསམ་ཚུལ་བཤད་ཤེས་རོགས། ཡིན་ནའི་ང་འདི་རྣ་བ་འགྲོ་མ་སོང་། ཁ་ཐུག་རུ་ངས་བཟོས་ཤེས། ག་ཅི་ལབ་ན་ཐད་གཏོང་འགྲོ་ན་ཡག་ག་རེད་མདོག་མདོག་རུ་བཤད་ཤག་མི་པབ་ལིག་ཚོ་དྲན་གྱི་རེད་ད། སྙིང་རྗེ་སྐད་ཆ་འདྲ་ཉན་ར། མི་དེ་ལོ་རྒན་པ་ཅིག་གིས་འདྲ་སྐད་ཆ་ཡག་པོ་ཡག་པོ་བཤད་རོགས། ཨ་ནི་ཡང་ལམ་སང་རང་བཞིན་ཡང་སེམས་པ་འཁྲུལ་འགྲོ་ད། མི་དེ་ཚོ་ཡ་ལམ་སང་བསམ་བློ་བྱེད་མ་བཏང་། ཨ་ནི་དེ་འདྲ་ཡིན་ན་ཡ་ལའིབ་འགྲོ་མཁན་ངེད་ཀྱི་ཁ་སྙན་པོ་སྙན་པོ་མང་པོ་མཐོང་སོང་ལ། ཐ་མ་ད་ཆོ་ཡ་སྐད་ཆ་ག་འདྲ་གོ་འདུག་ཁོ་ཡི་མི་སེར་རེད། ཨེ་འདྲ་ལབ་མཁན་དཔེ་ངོ་ཆུ་བོད་པ་ལབ་མཁན་མི་ད། ཕྱི་རྒྱལ་ལུང་པ་ཁག་དེ་ཡ། འོན་ཏེ་གི་ལའིབ་ལ་ལྟ་ནི་ཇཇ་མ་བྱེད། ང་ལ་ད་ལྟ་ང་ཡག་པོ་ཡོད་རེད་དྲན་མཁན་ཚོ་ང་ལ་ཇཇ་མ་བྱེད། ཁོ་ལ་ཇཇ་མ་བྱེད། སུ་གང་ཅིག་ལ་ཇཇ་བྱེད་ཡོད་མ་རེད་ད། མི་ལ་དེ་ག་འདྲ་ཡོད་མེད་ལ་ངས་སྒྲུང་ཅིག་བཤད་འོ་རོ། སྔོན་མ་མོན་གྷོ་གི་དགོན་པ་ཆེན་པོ་ཅིག་ལ་རོ། དགོན་པ་དཔེ་ཆེན་པོ་རེད་ད། ཅིག་ལ་བླ་རྒན་ཅིག་ཡོད་ས་རོ། ཨ་ནི་དེ་བླ་རྒན་འདི་ལ་མི་གྲྭ་པ་དེ་ཚོ་གིས་ཨེ་འདྲ་ལབ་ཡོད་ས་རེད། ག་ལེ་རེད། ཁོ་སྨྱོན་པ་རེད་སྨྱོན་པ་རེད་ལབ་ཆོག་བྱེད་སྟངས་ཚོ་དེ་ལྟ་ནི་ཡོད། ཁོ་ལ་སྨྱོན་པ་རེད་སྨྱོན་པ་རེད་ལབ་ཆོག་ཨ་ནི་ཐ་མ་ད་ཅིག་ད་ཁོང་གྲོངས་ད། བླ་རྒན་འདི་ད་གྲོངས་དུས་ཙམ་པ་ལ་ཡོད། ག་ཆ་ཞིག་ལ་མི་ཚང་མ་ཤོག་ཆ་ཤེས་ཡ། དེ་ད་བཞུགས་པའི་སྐབས་སུ་ག་ལབ་པ་རེད། སྨྱོན་པ་རེད་ལབ་པ་རེད། མི་དེ་ཚོ་གྲྭ་པ་ཆ་ཚང་གིས་ཡོད། རྗེས་ལ་གྲོངས་ཚར་དུས་ག་ཆ་ཞིག་ལ་ཐུགས་དམ་ཡོད། ཟླ་བ་ག་ཚོད་ཟ་ད། ཧབ་ཏ་བདུན་ཕྲག་གཅིག་རེད། ཉི་མ་15་རེད་ཡ། ཟླ་བ་གཅིག་རེད་གཅིག་འདྲ་བསྡད་རེད་ལབ་ས། ད་དེ་འདྲའི་ལོ་རྒྱུས་ཤིག་འདུག་ད་ཁྱོད་རང་ཚོ་ཡིད་མ་ཆེས་ན། སྐད་ཆ་དྲི་རུ་བྱེད། དེ་ག་རེ་ཟ་མོན་གྷོ་ལ་བྱུང་རྒྱུ་རེད་ཤག་ཨ་ནི་རྗེས་ལ་ལྟ་དུས་དངོས་གནས་ཁོ་རང་མི་དམིགས་བསལ་ཅིག་རེད་འདུག་ཨ། ཨ་ནི་རྩ་ཆེན་པོ་ཅིག་རེད་འདུག་འོན་ཏེ་གི། འོན་ཏེ་གི་ག་ལབ་དགོས་རེད། དེ་ནས་ད་སྒྲུང་དེ་ནི་དངོས་ཡོད་གནས་ཚུལ་རེད་བ། དེ་ནས་ག་རེ་བཤད་དགོས་རེད་ལབ་ན་མི་ལ་དེ་ཇཇ་བྱེད་ཡོད་མ་རེད། མི་ད་ལྟ་སྨྱོན་པ་འདྲ་བོ་མཐོང་རྒྱུ་ཞིག་འདུག་དངོས་གནས་ཁོ་རང་སེམས་པ་དཔེ་ཡག་པོ་ཨེ་འདྲ་ཡོད་རེད་ད། མི་རྦད་ཁ་སྙན་པོ་ག་ལབ་དགོས་རེད། ཁྱོད་རང་ཚོ་ཟ་བྱེད་ཀྱི་རེད་ད་དེ་ཚོ་གི། ཨ་ནི། ད་དུང་ཡང་བརྙན་ཐུང་ནང་ལ་ད་ཁྱོད་རང་ཚོ་ད་ཡུ་ཊུབ་ནང་ལ་མཐོང་རྒྱུ་ཞིག་འདུག་མི་སུ་གང་ཅིག་ལ་ཇཇ་མ་བྱེད། ཁྱོད་རང་ཚོ་ད་ལྟ་དྲན་གྱི་ཡོད་ཀྱི་རེད། ངས་ཨ་ཅེ་ཕེ་ཝ་རི་ཊི་ཧི་རོ་རང་བེ་སི་ཊི་རེད་ལབ་འགྲོ་ཡ། No, man. སུ་གང་ཅིག་ལ་ཇཇ་མ་བྱེད། དངོས་གནས་ཁོ་རང་ཐ་མ་ད་ཅོ་དེ་པགས་པ་བྱེའུ་བྱེད་ཀྱི་ར། ཨ་ནི་ཧང་སང་ང་བྱེད་ཡ། ཡང་ཧང་སང་ང་དེང་སང་ཧང་སང་ཡ་དེ་བརླག་སོང་ཡ། ག་ཅི་ལབ་ན་དེ་ཅིག་ད་ངེད་ཀྱིས་བྱེད་ཀྱི་འདུག་ད་ཆོས་རུ་ཉམས་ལེན་བྱེད་ཀྱི་འདུག་ཆོས་ཉམས་ལེན་བྱེད་དུས་ཚང་མ་མགོ་ཚོས་ཏེ་དཔེ་ཆ་རུ་ཀློག་བྱེད་དུས་ནང་ལོགས་ཚང་མ་སྐྱོ་ས་ཤག་མི་གིས་ང་ཚོ་གི་ཅིག་ཡོད་ར། བྱས་རྗེས་བཞག་རྒྱུ་ཆ་ཚང་བཀོད་ཚར་ཞིག་ད་འདི་ན་དཔེ་ཆ་ནང་ལ་བཀོད་ཚར་ཞིག་བདེ་ཆེན་སྨོན་ལམ་ནང་ལ་འདུག་དངོས་གནས་བདེ་ཆེན་སྨོན་ལམ་ད་ག་རེ་སྙིང་རྗེ། མི་གཞན་པ་གིས་ལས་ཀ་ཡག་པོ་བྱེད་ན་དངོས་གནས་རྗེས་སུ་ཡི་རང་སེམས་པ་གཏིང་ནས་བྱེད་དགོས་རེད་ལབ་ཡ་དུ་ཚང་མ་ཡོད་རེད། ད་ཁྱོད་རང་ཚོ་བདེ་ཆེན་སྨོན་ལམ་ཡོད་སངས་རྒྱས་འོད་དཔག་མེད་ཀྱི་དེ་ཁ་འདོན་དེ་ཁྱོད་རང་ཚོ་སྐྱོར་ཐུབ་ན་ཁྱོད་ཚོ་མི་རང་བཞིན་འགྱུར་བ་འགྲོ་རེད། བསམ་བློ་བཏང་སྟངས་ཁྱད་པར་འགྲོ་རེད། དངོས་གནས་ཁོ་རེད་ཡ། མང་པོ་ཅིག་ད་ཡ་ང་ཇུས་གཏོགས་ཚ་བོ་འདྲ་རུ་མཐོང་གི་རེད་ཡ། ཡིན་ནའི་ཡ་of course ཨ་ནི་YouTube་ནང་སླེབས་ཚར་བའི་རྗེས་ལ་སྐད་ཆ་ཅིག་བཤད་དགོས་ར། Public domain་ནང་སླེབས་ཚར་དུས་སྐད་ཆ་བཤད་དགོས་ར། ཡིན་ནའི་ཡིན་གཅིག་མིན་གཅིག་བཤད་དགོས་ཀྱང་མ་རེད་ད། ཨ་ནི་ང་རང་གི་བསམ་འཆར་བཏོན་ཆོག་གི་ར། འོ་འདི་གི་བསམ་འཆར་བཏོན་གི་བཏོན་རེད་ར། ཨ་ནི་དེ་མིན་ངས་ལབ་ཡོད་ར། ང་འདི་འདྲའི་སྒང་ལ་སྐད་ཆ་བཤད་ཀྱི་མེད། ངས་ལབ་ཡོད་གཙང་མ་གཙང་རྐྱང་ང་སུ་གང་ཅིག་སྒང་ལ་ཇཇ་བྱེད་ཐུབ་ས་མ་རེད་ར། ང་མི་ཅི་གང་མ་རེད་ར། གལ་སྲིད་བོད་ཀྱི་རྩ་དོན་སྐོར་ལ་འདི་འདྲ་འགྲོ་སྐད་ཆ་བཤད་ན་ངས་ཁ་ཐུག་ལ་forefront་རང་གི་ལ་ལངས་གི་རེད། ང་རང་གིས་འདི་བྱེད་ཀྱི་རེད་ད། Object་བྱེད་ཀྱི་རེད། That's it་ར། དེ་མིན་ཡ་སྐད་ཆ་སྙན་པོ་སྙན་པོ་བཤད་མི་ལ་ཡ་ད་ལྟ་དུས་ཚོད་ལྟ་ད་མི་དམིགས་བསལ་གྱི་མང་པོ་སླེབས་ཡོད་རེད་ད། བརྙན་ཐུང་ཅིག་བཟོས་མེད་ལ་ཡག་ཏོ་བྱེད་མཁན་ཡོད། འདི་ཚོ་ལ་ཡ་ཁྱོད་རང་ཚོ་གི་འདི་རུ་བྱས་བྱས་འགྲིག་གི་རེད་ད་ཡ། ཡང་རྗེས་ལ་ཡང་ཁྱོད་རང་ཚོ་མ་སྡུག་ཅག་བཟོས་ད་ཚང་མ་ཁྱོད་རང་ཚོ་public་ལག་པ་རེད་བྱེད་སྟངས་ར། ཨ་ནི་གཙོ་བོ་འདི་ད་ངས་བརྙན་ཐུང་རྒྱུན་ག་ལ་འོ་ཁྲིད་སོང་ཏེ་ཅིག་གྲུང་ཟིག་ཡོད་དྲང་པོ་ཤོད་ར། ད་ཉི་མ་གཅིག་ཁོ་གིས་ཡག་པོ་ལབ་ན་ཁོ་ལ་ཡག་པོ་ལབ། ཉི་མ་གཅིག་མི་གཞན་པ་གཅིག་ཡག་པོ་ལབ་ན་ཡང་ཁོ་ལ་ཡག་པོ་ལབ། ཨེ་འདྲ་བྱེད་དེ་ན་ཨ་ནི་བསམ་དང་ར། ཨ་ནི་Zomato་case་རུ་ཆགས་ཡོད་དང་དངོས་གནས་འོ་ར་ཡ། ཨ་ནི་ལགས་ཨ་ནི་shit་ལབ་ཞོ། We judge too early་ལབ་ཞོ། འོ་འདི་རུ་ཆགས་ཡོད་ར། ཨ་ནི་མི་ཚེ་འཕྲོ་བརླག་འགྲོ་ལབ་ད་ང་ཡི་གུར་གཅིག་མེད། ཁ་ཅིག་ལ་ངས་མི་གཅིག་ལ་གཅིག་ད་དྲ་རྒྱ་ནང་བྱས་རྗེས་སྡུག་པ་བཞག་རྒྱུ་འདྲ་མཐོང་མྱོང་ར། ཨ་ནི་མཐོང་མྱོང་། ཚང་མ་survive་བྱེད་ད་དུང་ངོ་ཐང་པོ་ངོ་བརྟན་པོ་ར། ར། ལྕགས་སྡོང་འདྲ་འདྲ་གླེང་མཁན་འདྲ་ཡོད་རེད་ར། འོ་འདི་གི་མི་ཚེ་འཕྲོ་བརླག་འགྲོ་ལབ་ཞོ་འདི་public་ལ་weaken་མ་བྱེད་ར། ཨ་ནི་public་གི་agree་བྱེད་ཀྱི་རེད་ད་འདི་འདྲའི་སྐད་ཆ་ཡོད་ཡ། ཡིན་ནའི་ཡ། ཨེ་འདྲའི་སྐད་ཆ་སྙན་པོ་སྙན་པོ་བཤད་བྱས་འདི་མ་བྱེད་རོགས་བྱེད་ཡ། Brainwash་བྱེད་དགོས་རེད་ད་དངོས་གནས་ར། ཨེ་འདྲའི་སྐད་ཆ་བཤད་རོགས། ཨ་ནི་སུ་གང་ཅིག་ཡོད་མ་རེད་ཡ། ད་ལྟ་བར་དུ་དཀའ་ངལ་ཡོད་ཡོད་ཞེ་དྲག་སོང་ནས་འཕྲད་ནས་ཡོད་survive་བྱ་དགོས་རེད། འཇིག་རྟེན་ནང་ག་རེ་བྱུང་བ་ཚང་མ་འདིར་གནས་སྐབས་རིང་རོགས་ཡ། ད་བསམ་ན་ད་ཟླ་བ་གཉིས་ཟེར་ལ་འདི་སུས་ཡ་བྱེད་ད་ཧ་ལེར་ཧ་ལེར་ཡ་མེད་བཏང་ཞེས་རོགས་ཟླ་བ་གཉིས་ཟེར་ལ། ཨ་ནི་མི་ཚེ་འཕྲོ་བརླག་འགྲོ་རེད་ད། ཨེ་འདྲ་སྐད་ཆ་ཨ་ནི་སྐད་ཆ་ཉན་མཁན་དེ་དངོས་གནས་རེད་དྲན་གྱི་རེད་ད་སྙིང་རྗེ། འོན་ཏེ་དཔེ་effect་སླེབས་ཀྱི་རེད་ད། འོན་ཏེ་སྐུ་མཁྱེན་བསམ་བློ་བཏང་རོགས་བྱེད་རོགས། སྐད་ཆ་ང་ཚོ་བརྙན་ཐུང་ནང་སླེབས་ཚར་བའི་རྗེས་ལ་ཁ་ཤས་ཁ་སྙན་པོ་ནས་བཤད་མཁན་དང་ཁ་སྙན་པོ་བཤད་མཁན་དེ་ཚོ་ད་དུང་དེ་བས་ཀྱང་སྐུ་མཁྱེན་གཟབ་གཟབ་གནང་རོགས་བྱེད། ང་ཚོ་འགྲོ་ན་ཁ་ཐུག་direct་direct་རོགས། ཨ་ནི་direct་direct་ཡིན་དུས་གྱོང་ང་མང་པོ་རག་རེད་ཨ། ཡིན་ནའི་ག་རེ་ཟ། ཁྱད་པར་མི་འདུག public་ཧ་གོ་མཁན་ཞིག་ཡོད། ཨ་ནི་འགྲིག་སོང་། Public་ཧ་གོ་མཁན་མ་རེད་ད། Sorry། ཡང་ང་ཡང་འདི་བྱས་ཆོག public་ང་ལ་vibe་མཐུན་མཁན་བྱོས་ར། ང་ལྟ་བ་མཐུན་མཁན་བྱོས་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག That's it། ལྟ་བ་མ་མཐུན་མཁན་ང་ལ་རྒྱབ་སྐྱོར་of course subscribe་བྱེད་དགོས་ཡ་ཁྱབ་ཀྱི་ཡོད་ར་མ་རེད་ར། བྱས་ན་སྡུག་ཅག་ཏུ་སླེབས་འདུག་ར། སྐོར་ར་རྒྱག་ནས་སླེབས་འདུག་ར། འོ་འདི་གི། ཨ་ནི་ང་ལ་བྱས་འདུག་ཟེར་ན་ང་མུ་སྡུག་ཅག་ཡོད་ན་ངེད་ཀྱི་ཕར་སྡུག་ཅག་རེད། ང་ཡང་མི་ཞིག་ར། ར། ཚུར་ཡག་པོ་བྱས་ན་ཕར་ཡག་པོ་བྱེད་མཁན་ཞིག་ཡོད། ད་ལྟ་བར་དུ་དྲང་པོ་བཤད་ར། ཕར་གནོད་པ་སྐྱེལ་རྒྱུ་ད་མེད་དྲན་གྱི་འདུག་ར། སོ་སོ་ཐུབ་ན་བརྒྱ་ཆ་100་ཁྲིད་ཀྱི་ཡོད་ད། གྲོགས་པོ་གྲོགས་མོ་སུ་ཡིན་ནའི་ར། ཨ་ནི་ད་ག་ནང་བཞིན་མི་གསར་པ་ངོ་མ་ཤེས་མཁན་དེ་ཚོ་ཡང་ངེད་ཀྱི་རོགས་པ་མང་པོ་བྱེད་ཀྱི་ཡོད་ར། ཨ་ནི་ཚུར་ལ་ང་འདི་འདྲའི་expect་བྱེད་ཀྱི་མེད་ད། ཡིན་ནའི་ང་ལ་རོགས་པ་དེ་ཚོ་ང་ད་ལྟ་YouTube་བཟོས་ནས་ཏོག་ཙམ་ཆགས་ཡོད་ར། ད་subscriber་ཏོག་ཙམ་ཆགས་ཡོད་དུས་ཨ་ནི་ཁ་ཤས་ཀྱིས་སྙིང་རྗེ་promote་བྱེད་ད་འདི་འདྲ་འགྲོ་ལབ་དུས་ཡོད། ངེད་ཀྱི་ད་ཁ་ལོ་ར་ད། བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་རིན་པ་ལེན་སྐོར་ལེགས་འདུག་རིན་པ་ལེན་དུས་རིན་པ་ཡོད་ཕྲན་བུ་ལེན་གྱི་ཡོད། ཁ་ད་གཅིག་གཉིས་ལེན་མྱོང་ངས་ཡོད་ཕྲན་བུ་ཡོད། ཨ་ནི་ངའི་རོགས་པ་དེ་ཚོ་འདྲ་ལབ་མྱོང་ང་ལ། ལྐུགས་པ་འདྲ་ལ་ཁྱོད་ད་subscriber་འདི་གམ་འདུག་འདྲ་འདྲ་མང་ཙམ་ལེན་སྐོར་ལབ་ནས། ཨ་ནི་ངས་ད་གོ་བ་གོ་འདྲ་འགྲོ་ལབ་ཟེར། ངས་ཕྲན་བུ་དཔེ་ལེན་མྱོང་ད་ཧ་གོ་རེད་ད། ཨ་ནི་ཁ་ཤས་ལ་ངས་ལེན་གྱི་མེད་རེད་བ། ལྟ་གི་ཡོད་ད། ཕར་ཕྱོགས་དེ་གནས་སྟངས་ལྟ་གི་རེད་བ། ཕར་ཕྱོགས་བེད་ཁོ་རང་ཡང་གནས་སྟངས་ཡག་པོ་ཡོད་བྱེད་མཁན་ན་ཡང་འདི་ལ་སྤོ་ཡ་ངེད་ཀྱི་ཡང་ཞིའུ་ཞིའུ་ལེན་གྱི་མེད་ད། འདི་ལ་སྤོ་ཡ་ལབ་ན་ང་ཨེ་འདྲ་བེད་ཁོ་རང་ཧང་སང་མི་བརྙན་ཐུང་བཟོ་མཁན་གཞན་པ་དེ་ཚོ་རག་གི་འགྲོ། ངེད་ཀྱི་ཨེ་འདྲ་ལེན་གྱི་ཡོད་རེད་མེད་རེད་བ། ཕར་ཕྱོགས་དེ་གི་ག་ཅེ་གར་ས་ག་ལེགས་རེད། Promotion་བྱེད་ཆེད་དུ་ག་ལེགས་རེད། བྱེད་ལས་ཡང་བདག་འོང་མི་འདུག་ར། ག་ཅི་ན་སོ་སོ་ཡིད་ཆེས་བྱེད་ཀྱི་ཡོད་ར། སོ་སོ་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་སོ་སོ་content་བྱེད་ཀྱི་ཡོད། འདི་ལ་ཡིད་ཆེས་བྱེད་ཀྱི་ཡོད། That's it་ཡོད། དེ་མིན་ཡང་མི་སུ་གང་ཅིག་rely་བྱེད། ངས་བརྙན་ཐུང་གཟིགས་མཁན་འདི་ཚོ་ལ་ལབ་ཡོད་ར། ཁྱོད་རང་ཚོ་སུ་གང་ཅིག་rely་བྱེད་དགོས་མ་རེད་ཡ། སྤུན་ཀྱག་སུ་གང་ཅིག་rely་བྱེད་དགོས་མ། སོ་སོ་དཀའ་ལས་བརྒྱབ་ཨེ་འདྲ་བྱེད་ར། ཨ་ནི་སྐྱིད་པོ་ཡོད་རེད། ད་མི་ཚེ་སྐྱིད་པོ་ར། ཨ་ནི་མི་ལ་ཕན་ཐོགས་ཐུབ་རེད། སོ་སོ་ལ་ཅིག་ནུས་པ་སྟོབས་ཅིག་སླེབས་ཀྱི་རེད་ཡ། དེ་མིན་མིའི་སྐད་ཆ་ཉན་བསྡད་ར། ཨ་ནི་ཡ་ག་རེ་དགོས་ཅིག་མ་བྱེད་ན་ར། ག་ ག་རེ་བསྐུར་བྱུང་མ་ཚད་ལགས་ས་ཁྱོད་རང་མྱང་གི་རེད་ད། འོ་འདི་སྐུ་མཁྱེན་སེམས་ལ་བཞག་རོགས་བྱེད་དུ་ར། བརྙན་ཐུང་ད་ག་ཙམ་ཡིན། ད་གཙོ་བོ་དེ་ཚང་མ་ལ་ག་ཡོད་ན་སེམས་པ་ཡག་པོ་བྱེད་རོགས། ཨ་ནི་ཡག་ད་འུ་རྫུན་མ་འགྲོ་བརྙན་ཐུང་རྣམས་ད་མང་པོ་སླེབས་ཡོད་ད། ང་འདི་ག་ལ་སྐད་ཆ་བཤད་མེད། ང་འདི་ག་ལ་སྐད་ཆ་བཤད་མེད་ལབ་མཁན། ཨ་ནི་ཡུ་ཊུབ་པར་ཚང་མ་ལ་བེ་ཤི་བྱེད་ག་ཡོད། ད་ཡུ་ཊུབ་པར་ཚང་མ་ད་ལྟ་སྐད་ཆ་བཤད་ས་རྗེས་མ་ཁྱོད་རང་ཚོ་རང་ལ་སླེབས་ཀྱི་རེད་ད། ཁོ་ར་གི་ནི་ཡོད། འོ་འདི་100%རེད་ད། འོ་འདི་རེད་རོ། དེ་མིན་ཡག་ད་འུ་འགྲོ་མ་བྱེད་ད་སྐུ་མཁྱེན་ཡོད། ཡག་ད་འུ་རྫུན་མ་འགྲོ་མ་འཁྲབ་ད་རོ། ཡག་ད་འུ་རྫུན་མ་འགྲོ་མ་འཁྲབ་རོ། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་ར་ཡ་ཇཇ་མགྱོགས་པོ་མ་བྱེད་རོགས་བྱེད། འདི་བརྙན་ཐུང་ད་ག་རང་ཡིན་ད་རིང་ཡ། ཨ་ནི་བོད་རྒྱལ་ལོ།